spiritual and temporal leadership of Tibet in 1642. ཁ་སང་ཕྱི་དྲོ་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་རྒྱལ་ས་ལྡི་ལིར་གསུང་བཤད་ཞིག་གནང་སྐབས། བོད་མི་ཚོས་རྒྱ་གར་ནང་ཤིན་ཏུ་ནས་རྩ་ཆེ་བའི་སྟོན་པའི་གསུང་རབ་ཁག་སླར་གསོ་ཐུབ་པ་དེ་ནི་གཟི་བརྗིད་ལྡན་པ་ཙམ་དུ་མ་ཟད། རྒྱ་གར་གཞུང་མང་ལ་བཀའ་དྲིན་ཞུ་བའི་ལེགས་སྐྱེས་ཆེན་པོ་ཞིག་ཀྱང་ཡིན་སྐོར་གསུངས་ཡོད། So Tibetans, we have preserved one part of ancient Indian wisdom, and we are very proud to be repository of one part of ancient Indian wisdom. Today, if you want to study Buddhism in its entirety, then Tibetan is the only language that you can study all of it. དེ་ཡང་འདི་ལོའི་རྒྱལ་སྤྱིའི་བྱམས་བརྩེའི་ལོ་སྲུང་བརྩི་ཞུ་བའི་ཆ་ཤས་སུ། ཁ་སང་ཕྱི་དྲོ་རྒྱ་གར་གྱི་རྒྱལ་ས་ལྡི་ལིའི་ཤེས་ཡོན་མི་སྣའི་བསྟི་གནས་India Habitat Centre དུ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་ལ་ཕུལ་བའི་བླ་སློབ་ཀྱི་ལེགས་སྐྱེས་ཞེས་པའི་བརྗོད་གཞིའི་ཐོག་དམིགས་བསལ་གཏམ་བཤད་ཀྱི་ལས་རིམ་ཞིག་གོ་སྒྲིག་ཞུས་ཡོད་པ་དང་། སྐབས་དེར་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ནས། བོད་ཀྱི་ཆོས་རྒྱལ་སྐབས་ཀྱི་ལོ་རྒྱུས་ནས་བཟུང་རྒྱ་གར་དང་དཔལ་ཡོན་གྱི་འབྲེལ་བ་ཆེན་པོ་ཡོད་པ་མ་ཟད། རིམ་པས་རྒྱལ་ཁབ་གཉིས་བར་ཆོས་དང་སྐད་ཡིག་རིག་གཞུང་བཅས་ཀྱི་འབྲེལ་བ་དམ་ཟབ་འཕེལ་རྒྱས་དང་། ལྷག་པར་དུ་རྒྱ་གར་གཞུང་མང་གཉིས་ནས་ཀྱང་བོད་མི་ཚོར་ཆབ་སྲིད་ཀྱི་དཀའ་ངལ་འཕྲད་སྐབས་གང་ཅིའི་མཐུན་འགྱུར་གནང་དང་གནང་མུས་བཅས་ལ་བཀའ་དྲིན་རྗེས་དྲན་ཞུས་པ་དང་སྦྲགས། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞིའི་འོག་བོད་མི་ཚོས་རྒྱ་གར་གྱི་ཤིན་ཏུ་ནས་རྩ་ཆེ་བའི་ནང་བསྟན་གྱི་སྲོལ་རྒྱུན་ཁག་ཉར་ཚགས་ཀྱིས་སླར་གསོ་དང་དར་སྤེལ་ཐུབ་པ་དེ་ནི་རྒྱ་གར་གཞུང་མང་ལ་བཀའ་དྲིན་རྗེས་དྲན་གྱི་ལས་འགན་ཤིན་ཏུ་ནས་ཆེན་པོ་ཞིག་ཡིན་སྐོར་གསུངས་ཡོད། India Habitat Centre གྱིས་གོ་སྒྲིག་ཞུས་པའི་གཏམ་བཤད་ཀྱི་ལས་རིམ་དེ། བསྟི་གནས་ཁང་དེའི་འགན་འཛིན་སྐུ་ཞབས་སློབ་དཔོན་ཀེ་ཇི་སུ་རེཤ་མཆོག་གི་གཙོ་སྐྱོང་འོག་གསར་འགོད་པ་གྲགས་ཅན་སྐུ་ཞབས་བི་ཇེ་ཀྲན་ཏི་མཆོག་གིས་སྟངས་འཛིན་གནང་ཡོད་པ་དང་། གཏམ་བཤད་ཀྱི་ལས་རིམ་དེའི་ཐོག་ཆབ་སྲིད་ཀྱི་མི་སྣ་དང་། ཕྱི་རྒྱལ་གཞུང་ཚབ་ཁག་གི་མི་སྣ། མཁས་དབང་། སློབ་ཕྲུག་དང་བོད་དོན་དོན་གཉེར་བ་སོགས་མི་གྲངས་100སྐོར་ཞིག་འདུ་འཛོམས་བྱུང་འདུག་པ་མ་ཟད། དྲི་བ་དྲིས་ལན་གྱི་ལས་རིམ་སྐབས། ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་གཞུང་ཚབ་ངོ་མ། ལྕམ་སྐུ། Doctor Eliska Zigova མཆོག་གིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཡུན་རིང་བརྟན་པ་དང་། གང་ཉིད་ཀྱི་དགོངས་གཞི་ལྟར་བོད་དོན་བདེན་མཐའ་མྱུར་དུ་གསལ་བ་བཅས་ཀྱི་དགོངས་ཚུལ་ཡང་བཀའ་གནང་ཡོད། To be His Holiness a humble Buddhist monk. So this is the power. I think this is the power behind. And thank you, India, for, you know, having Tibetans, and thank you for fighting for all of us, for the world. Thank you. འདི་ག་རླུང་འཕྲིན་ཁང་ནས་སྲིད་སྐྱོང་མཆོག་ལ་གཏམ་བཤད་ཀྱི་ལས་རིམ་དེའི་སྐོར་བཅར་འདྲི་ཞུས་པར། རྒྱ་གར་མི་མང་ཚོར་བོད་ཀྱི་གནད་དོན་གསལ་བཤད་བྱེད་རྒྱུ་དེ་གལ་གནད་ཆེན་པོར་ངོས་འཛིན་གནང་གི་ཡོད་པའི་འགྲེལ་བརྗོད་གནང་གི་འདུག། སྤྱིར་བཏང་གི་ཆ་ནས་ང་ཚོ་དེ་བཙན་བྱོལ་ནང་བསྡད་ནས་ད་རྒྱ་གར་ནང་ལོ་66ཞིག་འགྲོ་གི་ཡོད་རེད། ཨ་ནི་ང་ཚོའི་བསམ་བློ་ནང་ལོགས་ལ་ཡ་ད་རྒྱ་གར་ནང་ལོ་སྟོང་ནང་དེ་ག་བསྡད་ཡོད་དུས་ཙང་རྒྱ་གར་ཡུལ་མི་གི་བོད་དང་བོད་ཀྱི་གནད་དོན་སྐོར་ལ་ཡ་ཆ་ཚང་ཞིག་མགོ་ཚོས་ཀྱི་ཡོད་རེད་ཞེས་བསམ་གྱི་ཡོད་རེད་བ། བསམ་གྱི་ཡོད་རེད་དེ་ཡིན་ནའི་ད་དངོས་ཡོད་བྱས་པ་ཡིན་ན་འདི་ཁག་པོ་ཞིག་རེད་འདུག་བ། དེ་ཡིན་དུས་ཙམ་པ་རྒྱ་གར་གྱི་ཡུལ་མི་ཚོ་ལ་ཡང་ང་ཚོའི་གི་བོད་དང་རྒྱ་གར་གྱི་འབྲེལ་བ་དང་ལྷག་པར་དུ་ཨ་ནི་ཆོས་ཕྱོགས་དང་རིག་གཞུང་འབྲེལ་བ་ཡོད་པ་དེ་གས་དེ་མར་ག་ཚོད་མང་མང་ཅིག་བཤད་ཐུབ་པ་ཡིན་ན། ཨ་ནི་དེ་ད་རིང་དེའི་བརྗོད་གཞི་དེ་ཨ་ནི་རྒྱལ་བ་རིན་པོ་ཆེ་གི་ད་རྒྱ་གར་བླ་མ་འདྲ་བོ་ཞིག་བྱས་ང་ཚོ་སློབ་མའི་ངོ་བོ་ཐོག་ནས་ཨ་ནི་བླ་མའི་གི་བཀའ་དྲིན་གསབ་ཡ་དེ་ཡང་ད་སྐུ་མདུན་གྱིས་ག་རེ་གནང་ཡོད་རེད་ཟེར་ཡ་དེ་ད་ངས་ཞུ་ཡ་དེ་རེད། ང་ཚོ་བོད་རང་བཙན་ཡིན་པའི་སྐབས་ལ་ཡ་ནང་ཆོས་དང་རྒྱ་གར་གྱི་ག་ཟེར་རེད། གནའ་བོའི་གི་རིག་གཞུང་དེ་གའི་ད་དེའི་ནང་ནས་ཆ་ཤས་གཅིག་ང་ཚོ་བོད་པ་ཚོ་བདག་པོ་རྒྱབ་ཐུབ་ཡོད་པ་དང་། ཨ་ནི་དེའི་ཚུར་ད་བོད་ལུང་པ་ཤོར་ནས་གནས་ཚུལ་སྡུག་ཅག་བྱུང་བ་རེད། དེ་ཡིན་ནའི་བཟང་ས་ཅིག་ནས་བལྟས་པ་ཡིན་ན་ཨ་ནི་རྒྱལ་བ་རིན་པོ་ཆེ་བཙན་བྱོལ་ནང་ཆིབས་བསྒྱུར་གནང་ཐུབ་བྱས་ད་སྟོན་པ་བཅོམ་ལྡན་འདས་ཀྱི་བཀའ་དང་དེ་ནི་ད་བསྟན་འགྱུར་དང་དེ་ཚོ་ནང་གསུངས་བཞག་པའི་གི་ཨ་ནི་ཅིག་བྱམས་སྙིང་རྗེ་དང་འཚེ་བ་མེད་པ་དང་དེ་གའི་ཚང་མའི་སྐོར་ལ་ཡ་ད་འཛམ་བུ་གླིང་ཁྱོན་ཡོངས་ལ་ཡ་ཁྱབ་ཐུབ་ཡ་གི་གནས་སྟངས་ཆགས་ཡ་དེ་རྒྱ་གར་གྱི་རིག་གཞུང་ལ་བརྟེན་ནས་ཡོང་གི་ཡོད་སོང་ཙང་ང་ཚོ་རྒྱ་གར་ཐུགས་རྗེ་ཆེ་ཞུ་དགོས་ཡ་གི་ད་གནས་སྟངས་མང་པོ་ཞེ་པོ་ཅིག་ཡོད་རེད། ཆོས་བརྒྱུད་ཚང་མ་ལོ་ནི་རྒྱ་གར་ནས་དར་གྱི་ཡོད་རེད་པ། ཡིན་ལྷག་པར་དུ་དེ་བཙན་བྱོལ་ལ་ཕེབས་པ་ནས་བྱས་རྗེས་ང་ཚོ་རྒྱ་གར་གཞུང་བཀའ་དྲིན་བསྐྱངས་བཞག་པ་དེ་ཚང་མ་ལ་ཐུགས་རྗེ་ཆེ་ཞུ་དགོས་ཡོད་དུས། ང་ཚོའི་སུ་ད་ཐུགས་རྗེ་ཆེ་གི་དངོས་པོ་དང་ཞལ་ལག་དང་ཡང་དེ་འདྲའི་གི་ཚབ་ལ་ཡང་ནི་བོད་པའི་ སྟོན་པ་བཅོམ་ལྡན་འདས་ཀྱིས་གསུངས་བཞག་པའི་གི་གསུང་རབ་དེ་ག་ཆ་ཚང་ཅིག་རྒྱ་གར་ནང་ལ་ཚུར་ཕྱི་ལོགས་རང་རྐྱང་ངོ་སྤྲོད་བྱེད་ཐུབ་ཡོད་པའི་གི་ད་འདི་དྲིན་ལན་འཇལ་བའི་བཟོ་ཞིག་ནོ་དམ་ཆོས་བསྡུ་དུས་ཤིག་གཞི་རྩའི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ཟླ་བ་འདིའི་ཕྱི་ཚེས་8ནས་ཉིན་གྲངས་20འི་རིང་རྒྱལ་ས་ལྡི་ལི་དང་ཡུ་རོབ། ཨ་རི་བཅས་སུ་གཞུང་འབྲེལ་ཕྱོགས་ཕེབས་གནང་གི་ཡོད་པ་དང་། འཇར་མན་ཁུལ་དུ་སྲིད་སྐྱོང་མཆོག་ནས་ཚོགས་འདུ་ཁག་ཅིག་ཏུ་ལྷན་ཞུགས་དང་སྦྲགས། གཞུང་ཕན་ཚུན་གྱི་འབྲེལ་ལམ་དང་། དེ་ནས་ཨ་རིའི་ནང་ཆེད་ཕེབས་གནང་སྟེ། རོགས་དངུལ་དང་འབྲེལ་བའི་གནད་ཡོད་ཀྱི་མི་སྣ་ཁག་ཅིག་མཇལ་འཕྲད་གནང་རྒྱུ་བཅས་ཀྱི་མཛད་འཆར་ཡོད་པ་རེད། འཇར་མ་ནི་ལ་ད་ལྟ་ཁོང་ཚོ་རྒྱུན་ལྡན་ནས་ཡུ་གུར་ཁོང་ཚོ་ལོ་རྟག་པར་ཚོགས་འདུ་ཚོགས་ཀྱི་ཡོད་རེད། World Uyghur Congress ཟེར་དེ་ཡིན་གཅིག་ཡོང་རོགས་བྱེད་ཟེར་འདུག་དེ་ནས་ང་རང་ཚོའི་གཞུང་འབྲེལ་གྱི་འབྲེལ་བ་བྱེད་དགོས་ཡ་ཁག་ཅིག་ཡོད་རེད། དེ་ནས་ད་ལྟ་Tibet Initiative Deutschland ལ་ད་ཁོང་ཚོ་ཚུར་ལོ་30རེ་35ཅིག་འགོར་གྱི་འདུག་བོད་དོན་རྒྱབ་སྐྱོར་ཚོགས་པ་འཇར་མ་ནི་ནང་ལ་ཤུགས་ཆེ་ཞིག་རེད། ICT གཅིག་བྱས་ནས་གཅིག་དེ་གཉིས་པ་རེད། དེ་ནས་ཕར་ཧྥ་རེང་ཕོར་ལ་བསྡད་ཞིག་འདུག་གི་ཡོད། དེ་ནས་ཕར་ཞིག་ཐུག་དགོས་ཀྱི་ཡོད། དེ་ནས་ཨ་རི་ལ་ཡང་ད་ང་ཚོ་རོགས་དངུལ་དང་འབྲེལ་བའི་ཐོག་ནས་བསྡད་ཞིག་ཁ་གསལ་པོ་བཟོ་དགོས་ཡ་གནས་སྟངས་ཤིག་ཐུག་དེ་ཚང་མ་ཕར་ཞིག་བཅར་དགོས།